རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ཐེ་བྱུས་བྱེད་པའི་ཐོབ་ཐང་རྩ་བ་ནས་མེད་པ་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུངས་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཐོག་དཔལ་འབྱོར་བཀའ་བློན་མཆོག་ནས་སྔོན་རྩིས་འཆར་འབུལ་གནང་བ། བལ་ཡུལ་གཞུང་གིས་བོད་མི་སྐྱབས་བཅོལ་བའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་ལ་ཨ་མི་རི་ཀས་དགའ་བསུ་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་དང་པོ་ཕྱི་མའི་ཚེས་15དང་ཕྱི་ལོ་2019ཟླ་བ་3པའི་ཚེས་21གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རོའི་ཊར་གསར་ལས་ཁང་ལ་སྐུའི་ཡང་སྲིད་རྒྱ་གར་ནང་འཁྲུངས་སྲིད་པ་བཀའ་གནང་བར་རྒྱ་ནག་གཞུང་གིས་ཏཱ་ལའི་བླ་མར་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ཐད་ཐག་གཅོད་གནང་པའི་ཐོབ་ཐང་མེད་ལུགས་དང་། དེ་ནི་རྒྱ་ནག་གཞུང་གཅིག་པུར་ཡོད་ལུགས་སོགས་བརྗོད་པར། ཕྱི་ཟླ་3པའི་ཚེས་22ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས། རྒྱལ་བའི་ཡང་སྲིད་ཕེབས་མིན་དེ་བོད་མི་མང་དང་དགའ་ལྡན་ཕོ་བྲང་ཡིག་ཚང་གི་ཐག་གཅོད་ལས་རྒྱ་ནག་གཞུང་དང་འབྲེལ་བ་རྩ་བ་ནས་མེད་པ་གསུངས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་ཡིན་ཞེས་པ་ཞིག་བསྐོ་གཞག་བྱས་ཀྱང་དེར་བརྩི་བཀུར་ཡོང་རྒྱུ་མིན་པ་བཀའ་གནང་ཞིང་། བོད་ཀྱི་ད་ལྟའི་གནས་སྟངས་དེ་མུ་མཐུད་གནས་པ་དང་། ཡང་རྒྱལ་བའི་ཡང་སྲིད་ཞིག་ཕེབས་ཚེ་རྒྱ་གར་རང་དབང་ལུང་པའི་ནང་ཕེབས་རྒྱུ་ཡིན་པ་ཕྱི་ཟླ་3པའི་ཚེས་18ཉིན་བཀའ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གང་ཤུའང་གིས་ཕྱི་ཟླ་3པའི་ཚེས་19གཟའ་མིག་དམར་ཉིན་ཏཱ་ལའི་བླ་མའི་ཡང་སྲིད་དེ་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་ཡོང་དགོས་པ་དང་། ཏཱ་ལའི་བླ་མས་ཏཱ་ལའི་བླ་མའི་ཡང་སྲིད་ཐོག་ཐེ་བྱུས་བྱས་ཚེ་དེ་ནི་ལམ་ལུགས་དང་ལོ་རྒྱུས་གང་གི་ཆ་ནས་ཚུལ་མཐུན་ཆགས་རྒྱུ་མིན་པ་བརྗོད་ཡོད་པ་རེད། འདིའི་སྐོར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ད་ལྟ་པཎ་ཆེན་རིན་པོ་ཆེ་ཡང་སྲིད་འདི་ནང་བཞིན་བྱས་ནས་རྒྱལ་བ་སྐུ་ཕྲེང་15པའི་གི་ཡང་སྲིད་དེ་འདི་འདྲའི་རྫུན་མ་ཅིག་བཟོ་འོ་བསམ་འདི་གོ་ར་དེ་འདྲ་དམིགས་ཡུལ་འདི་རེད། ཉེ་ལམ་རྒྱ་ནག་གཞུང་གི་ཕྱི་སྲིད་མགྲིན་ཚབ་པ་གན་ཞོང་གིས། 达赖喇嘛活佛转世系统已经有几百年的历史。 རྒྱ་ནག་གཞུང་དང་སྐུ་ཡི་ཡང་སྲིད་བར་ལོ་རྒྱུས་ཐོག་ནས་འབྲེལ་བ་ཆེན་པོ་ཡོད་ཚུལ་དང་། རྒྱ་ནག་གཞུང་ཕྱོགས་ནས་སྐུ་ཡི་ཡང་སྲིད་ཐད་ལ་ཐེ་ཇུས་བྱ་རྒྱུ་ཡིན་ལུགས་ཀྱང་བརྗོད་འདུག། འོན་ཀྱང་རྒྱ་ནག་གཞུང་གིས་སྐུ་ཡི་ཡང་སྲིད་ལ་ཐེ་ཇུས་བྱས་པ་ཡིན་ན། ལམ་ལུགས་དང་ལོ་རྒྱུས་གཉིས་ཀའི་ཐོག་ནས་ཏག་ཏག་བསྡད་ཀྱི་མེད་པ་མ་ཟད། རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་མུ་མཐུད་ནས་དགོས་མིན་དེ་གཞིས་བྱེས་བོད་མི་ཡོངས་ལ་རག་ལས་ཡོད་པ་ལས། རྒྱ་ནག་གཞུང་དང་འབྲེལ་བ་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ཅེས། རྒྱལ་བ་རིན་པོ་ཆེ་གི་ད་ལྟ་ལས་ཁུངས་འདི་དགའ་ལྡན་ཕོ་བྲང་རེད། དེ་ཙང་དེ་འདྲའི་གི་ཡང་སྲིད་ངོས་འཛིན་གནང་ཡས་ཀྱི་ཅིག་ཆགས་པས་ན། བོད་ཀྱི་བླ་ཆེན་ཁག་དང་ཨ་ནི་ཁོང་གི་ལས་ཁུངས་དགའ་ལྡན་ཕོ་བྲང་གི་ཐུགས་ཐག་བཅད་གནང་ཡ་ཅིག་རེད་མ་གཏོགས་པའི་རྒྱ་ནག་གཞུང་དང་འབྲེལ་བ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། ཡང་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་ཡི་ཡང་སྲིད་དང་འབྲེལ་བའི་སྐོར་རོའི་ཊར་གསར་ཁང་ལ་བཀའ་སྩལ་དོན་ལ། The China still consider Dalai Lama reincarnation something very important. So they have more concern about next Dalai Lama than me. I have not much concern. ཏཱ་ལའི་བླ་མའི་ཡང་སྲིད་ཀྱི་གནད་དོན་ཐད་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལས་ཀྱང་རྒྱ་ནག་གཞུང་ལ་སེམས་འཚབ་ཆེ་བ་ཡོད་པ་དང་། གལ་ཏེ་མ་འོངས་པར་རྒྱ་ནག་གཞུང་གིས་བདམས་པའི་ཏཱ་ལའི་བླ་མའི་ཡང་སྲིད་གཅིག་དང་། དེ་ནས་རང་དབང་ལུང་པར་འཁྲུངས་པའི་ཏཱ་ལའི་བླ་མ་བཅས་ཏཱ་ལའི་བླ་མའི་ཡང་སྲིད་གཉིས་བྱུང་ཚེ། རྒྱ་ནག་གཞུང་གིས་བདམས་པའི་ཏཱ་ལའི་བླ་མ་ལ་མི་མང་ནས་གུས་བརྩི་དང་ཡིད་ཆེས་བྱེད་མི་སྲིད་པ་རེད་ཅེས་བཀའ་ལན་སྩལ་གནང་མཛད་འདུག་ཅིང་། རྒྱ་ནག་གཞུང་གིས་སྐུ་ཡི་ཡང་སྲིད་ལ་ཐེ་ཇུས་བྱེད་དགོས་པའི་རྒྱུ་མཚན་ནི། ལོ་ངོ་60རིང་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྟེང་ཞི་འཇམ་དང་དྲག་པོ་གཉིས་ཀའི་ཐོག་ནས་མེད་པ་བཟོ་རྒྱུའི་འཆར་གཞི་རབ་དང་རིམ་པ་མང་པོ་ཞིག་བཏོན་གནང་ཡོད་པ་དེ་ལམ་ལྷོང་འགྲོ་མེད་པར་བརྟེན། སྐུ་ཡི་ཡང་སྲིད་ལ་ཐེ་ཇུས་བྱེད་ཀྱི་ཡོད་པ་དང་། གལ་ཏེ་མུ་མཐུད་ནས་རྒྱ་ནག་གཞུང་གིས་སྐུ་ཡི་ཡང་སྲིད་ཐད་ལ་ཐེ་ཇུས་བྱས་ཚེ། བོད་མི་རྣམས་ཀྱིས་དེ་ལ་ངོས་ལེན་དང་བརྩི་འཇོག་བྱ་རྒྱུ་ཁག་པོ་རེད་ཅེས། ཅིག་གཞི་མེད་པའི་ཐོག་ནས་ཀྱི་ཁོ་རང་ཚོས་བཀོད་སྒྲིག་བྱེད་ཡ་དང་བསྐོ་བཞག་བྱེད་ཡ་དེ་ཁོ་རང་ཚོས་བཀོད་པ་ཡིན་ན། འདི་བོད་མི་མང་གི་བོད་ནང་ལ་གཞིས་ལུས་མི་མང་གི་ད་ཅིག་བརྩི་འཇོག་དང་དེ་འདྲས་ཡོང་ཡ་གི་རེ་བ་སྟོང་པ་ཅིག་བཅར་དགོས་རེད། ཡང་ཕྱི་ལོ་1959ལོར་བོད་ནས་རྒྱ་གར་དུ་སྐྱབས་བཅོལ་དུ་ཕེབས་པའི་འབའ་བ་ཚུལ་ཁྲིམས་ལགས་ཀྱིས། རྒྱལ་བ་རིམ་བྱོན་དང་བོད་མིའི་བར་གྱི་འབྲེལ་བ་དེ་ཕྱི་གསལ་ནང་གསལ་རེད། ཆོས་ཁས་ལེན་མི་བྱེད་མཁན་རྒྱ་ནག་དམར་པོའི་གཞུང་གིས་སྐུའི་ཡང་སྲིད་ལ་ཐེ་ཇུས་བྱེད་པ་ནི་བཙན་པོའི་དབང་ཤུགས་དང་བསམ་ཡུལ་ལས་འདས་པ་རང་རེད་ཅེས་འགྲེལ་བརྗོད་དང་སྦྲགས་དེ་ལྟར་བརྗོད་གནང་སོང་། ཕྱོགས་གཅིག་ལ་ཆོས་དད་རང་དབང་མེད་ཟེར་གི་ཡོད་རེད། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་ངོས་འཛིན་ཞུ་གི་ཡིན་ཟེར་གི་ཡོད་རེད། དེ་སྣང་བ་བརྗོད་ནས་མ་འགྲོ་རེད། ཚུར་སྤུ་གུ་གཅིག་ནས་སྣང་བ་འགྲོ་གི་མ་རེད་ལ། ང་ཚོ་ག་ནས་ག་ནས། སྤྱི་བཏང་བླ་མའི་ཡང་སྲིད་སྐོར་གྱི་གནད་དོན་འདི་ནི་ཆོས་ལུགས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་པས། ཆོས་ཁས་མི་ལེན་མཁན་ཞིག་ཡིན་ཕྱིན་ཡང་སྲིད་སྐོར་ལ་འབྲེལ་བ་མེད་ལ། ཡང་སྲིད་ཅེས་པ་ནི་སོ་སོ་རང་དབང་གི་ཐོག་ནས་སྐྱེ་བ་ལེན་པ་ཞིག་ཡིན་ཞིང་། རྒྱ་ནག་གཞུང་གིས་སྐུའི་ཡང་སྲིད་ལ་ཐེ་ཇུས་བྱེད་བཞིན་ཡོད་པ་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་ལས་ཆོས་དང་འབྲེལ་བ་མེད་རེད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། སྐུའི་ཡང་སྲིད་དང་བོད་མིའི་བར་དམིགས་བསལ་གྱི་འབྲེལ་བ་ཡོད་རེད་ཅེས། ད་སྤྱན་རས་གཟིགས་དངོས་སུ་ཕེབས་པ་དེ་གཉའ་ཁྲི་བཙན་པོ་སྲོང་བཙན་སྒམ་པོ་ནས་མར་འདི་འདྲས་ད་རྒྱལ་བ་སྐུ་ཕྲེང་དང་པོ་ནས་ནི་དགེ་འདུན་གྱི་རྣམ་པ་དགེ་སློང་རྣམ་པ་ཅན་ཕེབས། ད་ནི་14་བར་དུ་ཕེབས་ཡོད་རེད་བ། འོ་དེ་འདྲས་ཡིན་དུས་ད་ཁོ་ཆོས་དང་འབྲེལ་བ་ཆགས་དུས་རྒྱ་མི་ཁོ་རང་ཚོ་བཙན་དབང་ཟེར་བ་རེད། ད་ཁོ་རང་ཚོ་ཆབ་སྲིད་དང་འབྲེལ་ནས་བཤད་པ་རེད་མ་གཏོགས་དམིགས་བསལ་དེ་ལ་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག། གཞན་ཡང་གོང་གསལ་གནས་ཚུལ་དེ་དང་འབྲེལ་བའི་སྐོར་འདི་ག་གསར་ཁང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཅར་འདྲིའི་གོ་སྐབས་ཡོང་བའི་ཆེད་སྲིད་སྐྱོང་གི་སྒེར་དྲུང་བརྒྱུད་སྙན་སེང་ཞུས་ཡོད་ཀྱང་བཀའ་འཁྲོལ་ཐོབ་སོན་མ་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་གྲོས་ཚོགས་ཚོགས་དུས་བདུན་པ་དེ་ཕྱི་ལོ་2019་ཟླ་བ་3་པའི་ཚེས་19་ནས་དབུ་འཛུགས་གནང་ཞིང་། དཔལ་འབྱོར་བཀའ་བློན་མཆོག་གིས་དབུས་བོད་མིའི་རྒྱུན་གྲོན་ཆེད་རྒྱ་གར་སྒོར་མོ་ས་ཡ་2500་ལྷག་གི་སྔོན་རྩིས་བཀའ་འཁྲོལ་ཞུས་ཡོད་པ་རེད། ཡང་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སྤྱི་འཐུས་རྣམ་པ་བོད་མི་མང་གིས་འོས་བསྡུ་བྱས་པའི་འཐུས་མི་ཡིན་སྟབས། ལས་དོན་ཚང་མ་བོད་རྒྱལ་ཁབ་དང་མི་རིགས་ལ་ཕན་པ་ཞིག་དགོས་པ་གསུངས་པ་དང་། ཡང་གྲོས་ཚོགས་འདི་སྤུས་ཚད་གང་འདྲ་ཞིག་ཡོད་མིན་དེ་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་རག་ལུས་ཡོད་སྟབས། གྲོས་ཚོགས་འདི་རྒྱ་ཆེའི་མི་མང་ཙམ་དུ་མ་ཟད་གཞན་ལ་མིག་དཔེར་འོས་པ་ཞིག་བཟོ་དགོས་པ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གསན་རོགས་གནང་། ད་ང་རང་ཚོ་འདི་གས་འདི་རྒྱ་ཆེ་མང་ཚོགས་ཀྱི་རེ་བ་དང་ཡིད་ཆེས་ཅིག་བཅོལ་ནས་འོས་འདེམས་བྱུང་བཞག་པའི་སྐུ་ཚབ་ཤ་སྟག་ཅིག་རེད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི་རྒྱ་ཆེ་མང་ཚོགས་ཐུགས་མ་ཕམ་ཅིག་རྒྱ་ཆེ་མང་ཚོགས་དགའ་བ་སྐྱེ་འོས་པ་ཞུ་ཡ་འདི་ང་ཚོའི་ལས་འགན་གཙོ་བོ་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འཆར་འབུལ་གནང་བའི་ནང་། བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2019-20་ལོའི་རྒྱུན་གྲོན་དང་དམིགས་བསལ་ལས་དོན། ཟུར་བཀོལ་དམིགས་བཀར་ལས་འཆར་བཅས་པར་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་ཧིན་སྒོར་ས་ཡ་2505,303,000་འཆར་འབུལ་ཞུས་གནང་སོང་། ཕོགས་གྲོན་སྒོར་ས་ཡ་378,107,000་དང་། རྒྱུན་གྲོན་གཞན་ལ་སྒོར་ས་ཡ་352,280,000་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསལ་བཤད་གནང་བར་གཞིགས་ན། དེ་སྔོན་2018-19་ལོའི་སྔོན་རྩིས་དང་འདི་ལོའི་སྔོན་རྩིས་གཉིས་ཀྱི་བར་སྤྱིར་ཁྱད་པར་མེད་ཀྱང་། གནས་སྟངས་འགའ་ཤས་ཀྱི་ནང་ཁྱད་པར་ཡོད་ཅིང་། དེ་སྔོན་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཡན་ལག་ལས་ཁུངས་ཁག་དང་། ཤེས་རིག་ལས་ཁུངས་ཀྱི་ཡན་ལག་སམ་བྷོ་ཊའི་སློབ་གྲྭ་ཁག་ལྔ་དང་། བོད་ཁྱིམ་སློབ་གྲྭ་སོགས་ཀྱི་ཡན་ལག་ལས་ཁུངས་སོ་སོས་ཟུར་བཀོལ་ནས་བཏང་གི་ཡོད་ཀྱང་། ད་ལྟའི་ཆར་དམིགས་བསལ་ནས་ཚུར་བཏང་གི་ཡོད་པ་རེད་ཅེས། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་ལ་ཡ་འགྲོ། ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ད་བདུན་པ་རེད་བ། ག་རེ་བ་དེ་ཚོགས་ཡ་བྱས། ཨ་ནི་དེ་ནང་བཞིན་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོ་ཚོགས་ཡ་གི་འཆར་གཞི་དེ་འདྲའི་མང་པོ་ཅིག་འདུག། ཐེངས་འདིའི་བཀའ་ཤག་གིས་རྩིས་ལོ་2019-20་ལོའི་སྔོན་རྩིས་འཆར་འབུལ་ཞུས་པ་དེ་རྩིས་ལོ་2018-19་ལོའི་ཐོག་མའི་ལོ་འཁོར་སྔོན་རྩིས་གཏན་འབེབས་སྒོར་ས་ཡ་2652,550,000་གནང་བ་ལས་སྒོར་ས་ཡ་147,220,000་དང་བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་5.55་ཉུང་དུ་ཕྱིན་ཡོད་པའི་རྒྱུ་མཚན་སྐོར། རྒྱ་གར་དབུས་བོད་སློབ་འཛིན་ཚོགས་ནས་ཡོང་དགོས་ཡག་གི་དངུལ་དེ་སྔོན་མ་ད་ས་ཡ་400་ལྷག་ཙམ་གཅིག་བྱས། ཡང་གཞན་པ་སྡེ་ཚན་གཅིག་བྱས། ད་དེ་འདྲ་ཅིག་སྡེ་ཚན་གཉིས་སྔོན་མ་ང་ཚོ་བོད་སློབ་འཛིན་ཚོགས་དང་པོ་རྩིས་ལེན་ཡག་གི་སྐད་ཆ་བྱེད་དུས། ཁོ་རང་ཚོ་གིས་འདི་འདྲ་ཅིག་སྤྲད་གི་ཡིན་ལབ་ཡག་དེ་ང་ཚོ་འཆར་གཞི་ནང་བསྟན་2013་ནས་བཟུང་སྟེ་ཡོང་དེ་རེད། ད་ངས་སྔོན་མ་གྲོས་ཚོགས་ནང་ལ་ཞུ་མྱོང་། འདི་རྩིས་འགོ་ཟིན་ཆེན་འདྲ་བོ་ཅིག་རེད་འདུག་ལབ་ཡག་དེ། ད་ད་ལྟ་ཨ་ནི་དེའི་གི་ཅིག་400་ནས་མར་ད་ས་ཡ་18་བར་དུ་མར་བབས་བྱས་ནས། ན་ནིང་གང་བྱུང་བ་དེ་ད་ལོ་ཨ་ནི་སྔོན་རྩིས་ནང་གཏན་འབེབས་བྱས། ཨ་ནི་ཁོ་དགེ་རྒན་དང་ལས་བྱེད་དང་སློབ་ཕྲུག་དང་དེ་ཚོ་མང་རུ་ཕྱིན་པ་ཡིན་ན་བོད་སློབ་འཛིན་ཚོགས་ཀྱིས་གནང་གི་ཡོད་པ་དེ་ཁོ་ཞལ་བཞེས་ད་དེ་ཆ་ཚང་འདུག། ཡིན་ན་སྔོན་མ་ནང་བཞིན་འདུག་ཅིག་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་མེད་དུས་ད་ལོ་མང་ཆེ་བ་དེ་ནས་ཆགས་བཞག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་རྩིས་ལོ་འདིའི་ནང་བཀའ་ཤག་གིས་རྒྱབ་གཉེར་གནང་བའི་འགྲོ་གྲོན་ཆ་ཚང་ལ་ཚོགས་ཆུང་ནས་སྤར་གཅོག་གང་ཡང་མེད་པར་རྒྱབ་གཉེར་གནང་ཡོད་པ་རེད་འདུག། ཡང་སྔ་ལོ་2018་ལོའི་ཕྱི་ཟླ་11་གི་ཚེས་19་ཉིན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པར། སྐྱབས་རྗེ་བདེ་བར་གཤེགས་པ་ཁོང་གི་མཛད་འཕྲིན་ལ་ཆེ་བསྟོད་དང་ཡང་སྲིད་མཆོག་སྤྲུལ་མྱུར་དུ་བྱོན་པའི་སྨོན་འདུན་གྱིས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་དང་། དེ་བཞིན་2018་ལོའི་ཕྱི་ཟླ་11་གི་ཚེས་4་ཉིན་བོད་མདོ་སྨད་རྔ་བ་ཁུལ་དུ་བོད་དོན་ཆེད་དུ་རང་ལུས་མེར་སྲེག་གནང་མཁན་གཞོན་སྐྱེས་རྡོ་བོ་ལགས་དང་། ཡང་སྐུ་གཤེགས་སྤྱི་འཐུས་ཚོགས་ཟུར་བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་དང་། སྐུ་གཤེགས་སྤྱི་ཟུར་མངའ་རིས་ཁྱུང་ལོ་གྲགས་པ་རྣམ་རྒྱལ་ལགས། སྐུ་གཤེགས་ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་ཨེཆ་ཌབ་ལུ་བུཤ་མཆོག་རྒྱ་གར་དབུས་གཞུང་གི་བདེ་སྲུང་བློན་ཆེན་ཟུར་པ་དང་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་སྐུ་གཤེགས་དམ་པ་ཇོརྗ་ཧྥེ་ནན་ཌེས་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་རྗེས་དྲན་གྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་དང་སྦྲགས་ངག་བཅད་མྱ་ངན་གུས་འདུད་གནང་སོང་། སྤྱིར་རྒྱ་གར་གཞུང་དང་རྒྱ་གར་མི་མང་དེ་གས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་ཁྲིད་པའི་ང་ཚོ་བཙན་བྱོལ་མང་ཚོགས་ལ་ཡ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་རེད་དེ། དེའི་ནང་ནས་ཨ་ནི་སྐར་ཚོགས་མང་པོའི་དཀྱིལ་ནས་ཨ་ནི་ཉི་ཟླ་ནང་བཞིན་ཤར་བསྡད་མཁན་གཅིག་ཕལ་ཆེར་ཇོརྗ་ཧྥེ་ནན་ཌེས་རེད་ཞེས་བྱས་ནས་ཞུས་པ་ཡིན་ན་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག། གཞན་ཡང་རྒྱ་ནག་དམར་པོའི་གཞུང་གིས་ཕྱི་ལོ་1949་ལོ་ནས་རིམ་བཞིན་བོད་དུ་བཙན་འཛུལ་བྱས་པ་ནས་བཟུང་བོད་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ནས་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་དང་མ་མཚུངས་པའི་སྲིད་བྱུས་ལ་ངོ་རྒོལ་གྱིས་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་སྟེ་མི་ལོ་10་འཁོར་གྱི་ཡོད་ཀྱང་ཁོང་རྣམ་པའི་མངོན་འདོད་ལ་བདག་སྤྲོད་མ་བྱས་པར་བརྟེན་ནས་གནས་སྟངས་དེ་མུར་གནས་ཡོད་པའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་དོན་ཚན་བདུན་ཅན་ཞིག་བཏོན་གནང་བར་སྤྱི་འཐུས་རྣམ་པས་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་ནང་ཆ་ཤས་བཞེས་གནང་སོང་། རྒྱ་གཞུང་གི་དཔོན་རིགས་ཚོས་དབྱེ་ཁག་དབྱང་སྤྲོད་མི་བྱེད་པར་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་གཞིས་བཞུགས་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་འདུན་དང་དགའ་མོས་ཇི་ཙམ་ཡོད་མེད་རྟོག་ཞིབ་ཆེད་གཟུ་བོར་གནས་པའི་རྒྱལ་སྤྱིའི་གསར་འགོད་པའམ། རྟོག་ཞིབ་མི་སྣ་གཏོང་ཕོད་པའི་གདེང་སྤོབས་ཡོད་དགོས་པ་དྲན་གསོ་བྱ་རྒྱུ། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནས། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་རྣམས་ལ་སློབ་གསོ་བསྐྱར་ནན་ཟེར་བའི་མིང་ཐོག་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཅུག་བཞིན་པའི་གནད་དོན་ཛ་དྲག་ཏུ་ངོས་འཛིན་གནང་སྟེ་ཡུ་རོབ་གྲོས་ཚོགས་ནང་ཛ་དྲག་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དང་། ཡང་བཞུགས་མོལ་ལྷན་ཚོགས་དེའི་སར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐོ་མཱས་མན་ལགས་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་འགྲེལ་བརྗོད་གནང་ཞིང་། ཁོང་གིས་ཉེ་ཆར་ཁོང་དང་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་ཐེངས་60་པ་སྲུང་བརྩི་ཞུ་སྐབས་མཉམ་ཞུགས་གནང་བའི་མྱོང་ཚོར་དང་ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ལ་ཆེ་མཐོང་ཞུ་ཕྱོགས་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་2008་ལོར་རྒྱ་ནག་ཏུ་ཨོ་ལིམ་པིག་གི་རྩེད་འགྲན་འཚོགས་པ་དང་ལོ་དེའི་གསུམ་བཅུའི་དུས་དྲན་གོང་བོད་ནང་བོད་མི་ཚོའི་བསམ་ཚུལ་བསྡུ་ལེན་གྱི་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་སུད་སི་ཁུལ་དུ་རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་ཀྱི་ལན་འདེབས་བྱ་རྒྱུའི་ཚོགས་འདུར་ཕེབས་པ་དང་བསྟུན། ས་གནས་བོད་མི་ཚོར་རྒྱ་ནག་གི་བཙོན་ཁང་ནང་ཁོང་དཀའ་སྡུག་མྱངས་པའི་མྱོང་བ་ངོ་སྤྲོད་གནང་བ་དང་སྦྲགས། བོད་མི་བཙན་བྱོལ་བ་རྣམས་ནི་གཞིས་ལུས་བོད་འབངས་རྣམས་ཀྱི་མགྲིན་ཚབ་པ་ཡིན་པ་ཤེས་པའི་སྒོ་ནས་ཆེ་སར་གོང་བུ་གཅིག་སྒྲིལ་ལ་བསམ་བློ་གཏང་དགོས་པའི་འབོད་སྐུལ་གནང་འདུག། གནས་ཚུལ་རྒྱས་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སུད་སི་ལན་ནས་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། མི་རིགས་པའི་ཡོད་མེད་པ། ཉིན་མོ་པའི་ཡོད་མེད་པ། ཚང་མ་ལ་གཅིག་མཐུན་བྱེད་དགོས་ཡོད། ད་ལ་སྤྱི་པའི་ལོ་ནི་ང་ཚོ་ལ་བྱེད་དགོས་ཡོད། དེ་འདྲ་མ་ རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་ཕྱི་ཚུལ་མཐོང་སྣང་དུ་དཔལ་འབྱོར་ཡར་རྒྱས་ཕྱིན་ཏེ་འཚོ་གོས་ཀྱི་ཐད་དཀའ་ངལ་མེད་པའི་རྣམ་པ་ཞིག་ཡོད་ཀྱང་། དོན་དངོས་ཐོག་རྒྱ་ནག་གི་རྩ་ཁྲིམས་ནང་མི་རིགས་འདྲ་མཉམ་ཡིན་ཞེས་བཀོད་ཡོད་ཀྱང་། དོན་དུ་བོད་མི་མང་གི་འདུན་པ་ཇི་ཡིན་ལ་གུས་བརྩི་མེད་པ། དེ་བཞིན་བཙོན་ཁང་གི་དོ་དམ་སྒྲིག་སྲོལ་གྱི་ནང་དུའང་བཙོན་པ་ཚང་མ་ཁྲིམས་ཀྱི་མདུན་འདྲ་མཉམ་ཡིན་ཞེས་བཀོད་ཡོད། དོན་དངོས་ཀྱི་ཐོག་རྒྱ་རིགས་དང་བོད་རིགས་དབར་དབྱེ་བ་ཆེན་པོ་བཏང་གི་ཡོད་ཙང་། བོད་རིགས་བཙོན་གྲོགས་རྣམས་ནས་བཙོན་ཁང་གི་འགོ་ཁྲིད་ཚོར་རྒྱ་ནག་གི་རྩ་ཁྲིམས་དང་བཙོན་ཁང་གི་སྒྲིག་སྲོལ་ནང་དུ་ཚང་མ་འདྲ་མཉམ་ཡིན་ཞེས་བཀོད་པ་ལྟར་ལག་བསྟར་གནང་རོགས་ཅེས་སྙན་ཞུ་འབུལ་བའི་སྐབས། ཁྱོད་ཚོར་དེ་འདྲའི་བཤད་པའི་ཐོབ་ཐང་མེད་ཅེས་འགུལ་སྐྱོད་དཀའ་བའི་བཙོན་ཁང་འདོམ་གང་གྲུ་བཞིའི་ནང་ཉིན་གྲངས་80་བཅུག་བྱུང་ཅེས། ངའི་རུས་པ་དེ་ཟླ་བ་གཅིག་ནང་ལ་སོང་ལ་བྱུང་བ་རེད། ད་ང་རང་ཡིན་ན་ཉི་མ་84་ལ། འགུལ་སྐྱོད་དཀའ་བའི་རྒྱ་ནག་གི་བཙོན་ཁང་རི་ལིའི་ལྕགས་ལམ་ལྟ་བུ་དེའི་ནང་བཙོན་པ་ཚོར་འཚོ་བཅུད་མེད་པའི་བཙོན་ཐོ་རྐྱང་རྐྱང་སྟེར་ཏེ་བཙོན་པའི་ལུས་ཀྱི་བདེ་ཐང་ལ་འགན་སྲུང་མེད་པའི་ཐོག་ནང་མི་སྤུན་མཆེད་ཚོས་འཚོ་བཅུད་ཡོད་པའི་ཟས་རིགས་དང་ངོས་རང་ཐ་མག་ལ་དགའ་པོ་ཡོད་ཙང་ཐ་མག་ལེགས་པར་བཙོན་སྲུང་བརྒྱུད་ངོས་ལ་མཁོ་སྤྲོད་དགོས་པའི་རེ་བ་བཏོན་པའི་སྐབས། རྒྱ་སྐད་ཤེས་ཀྱི་མི་འདུག་ཅེས་མཐོང་ཆུང་ཁྱད་གསོད་ཀྱི་ལམ་ནས་ཟས་རིགས་དང་ཐ་མག་ཚུལ་བཞིན་མཁོ་སྤྲོད་མ་བྱས་པ་སོགས་ཀྱི་དཀའ་སྡུག་འོག་མི་ལོ་6་དང་ཕྱེད་ཀ་བཙོན་ཁང་ནང་སྡོད་དགོས་བྱུང་། དུས་ཡུན་འདིའི་རིང་རྒྱལ་སྤྱིའི་ཁྱོན་ནས་ངོས་ལ་དོ་སྣང་དང་ཆབས་ཅིག་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པའི་དབང་གིས་ཕན་ཐོགས་ཆེན་པོ་བྱུང་། འཇིགས་བྲལ་གློག་བརྙན་གཉིས་པ་ཞིག་བཟོ་སྐྲུན་གནང་འཆར་ཡོད་པའི་སྐོར་ལ། འཇིགས་བྲལ་གློག་བརྙན་ཁག་གཉིས་པ་དེ་ལ་ང་ཚོས་ད་ཅིག་གོམ་པ་རྒྱག་ཡ་དང་ལག་པ་འཆང་ཡ་གི་འཆར་གཞི་ཡོད་རེད། ཡོད་ན་ར་ད་ཅིག་མི་མང་དང་ད་ཅིག་ཚོགས་པ་དང་དེ་ནས་ད་ཅིག་གཞུང་ཚང་མ་གི་རྒྱབ་སྐྱོར་དུ་བྱས་ཡོང་ན་ང་ཚོ་དཀའ་ལས་མི་འདུག་ཟེར་མི། ད་འདི་ནས་ཅིག་ནུབ་ཕྱོགས་ནས་ལས་ཀ་བྱས་ན་ཚང་མ་དུས་ཚོད་རང་བཞིན་གི་ཁོ་རང་ཆེད་ལས་རང་བཞིན་གི་ལས་ཀ་བྱེད་ཡོང་གི་འདུག་དཔེ་དཔལ་འབྱོར་ཆེན་པོ་འགྲོ་སོང་ཆེན་པོ་འགྲོ་གི་འདུག། གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་སྡེ་ཡོ་ནང་ནས་ཞུ་གི་ཡོད། བལ་ཡུལ་གཞུང་གིས་བོད་མི་བཙན་བྱོལ་བའི་ཐོབ་ཐང་སྲུང་སྐྱོབ་དང་ཕྱིར་ལོག་བྱེད་རྒྱུ་མིན་པ་ཨ་མི་རི་ཀར་ཁས་ལེན་བྱས་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱིག་པོམ་པེའོ་མཆོག་གིས་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་སྲིད་བློན་གྱི་ལས་ཁུར་ཞུས་ནས་ལོ་གཅིག་འཁོར་བའི་དུས་ཚིགས་ལ་འཚམས་འདྲི་དང་སྦྲགས། བལ་ཡུལ་ནང་ཡོད་པའི་བོད་པ་བཙན་བྱོལ་བ་ཚོ་བོད་དུ་ཕྱིར་ལོག་མི་བྱེད་པ་དང་། ཁོང་ཚོའི་ཆོས་དང་རིག་གཞུང་ལོངས་སུ་སྤྱོད་པའི་ཐོབ་ཐང་ལ་སྲུང་སྐྱོབ་དགོས་པ་ཟུར་འདོན་གྱིས་གསུངས་པར། བལ་ཡུལ་གཞུང་གིས་ཀྱང་དེ་དོན་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱིག་པོམ་པེའོ་མཆོག་གིས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པར་དིབ་གྱ་ཝ་ལི་དང་སྔ་ལོ་ཕྱི་ཟླ་12པའི་ཚེས་18ཉིན་མཇལ་འཕྲད་གནང་འདུག་ཅིང་། སྐབས་དེར་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གྱིས་ཨ་རིའི་ངོས་ནས་བལ་ཡུལ་མཉམ་དུ་དོན་དང་ལྡན་པའི་མཉམ་འབྲེལ་གཅེས་ཉར་གནང་རྒྱུའི་ཐུགས་འདོད་གསལ་སྟོན་གནང་བ་དང་། ཡང་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་མཆོག་གིས་ཡུལ་དེའི་ནང་གི་སྐྱབས་བཅོལ་བོད་མི་ཚོའི་ཐོབ་ཐང་མུ་མཐུད་ནས་སྲུང་སྐྱོབ་ཞུ་རྒྱུའི་ཞལ་བཞེས་བསྐྱར་ནན་གནང་བ་དང་། ལྷག་དོན་བོད་ནས་བལ་ཡུལ་ནང་བྲོས་བྱོལ་དུ་ཡོང་བའི་བོད་མི་རྣམས་ཕྱིར་ལོག་གཏོང་རྒྱུའམ་རྒྱ་ནག་ལ་རྩིས་སྤྲོད་བྱས་ཚེ། ཁོང་རྣམ་པའི་ཚེ་སྲོག་དང་ཆོས་དད་རང་དབང་། སྐད་ཡིག་བཅས་པར་ཉེན་ཁ་ཚབས་ཆེ་ཡོད་པས། ཁོང་རྣམས་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུ་མིན་པའི་ཁས་ལེན་ཞུས་པ་དེར། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་མཆོག་གིས་དགའ་བསུ་ཞུས་གནང་འདུག་ད་ལྟའི་ཆར་བལ་ཡུལ་ནང་བོད་མི་བཙན་བྱོལ་བ་11000ཙམ་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་ལོས་ཨན་ཇེ་ལེས་ཁུལ་གནས་སྡོད་གནང་མཁན་བོད་པའི་གློག་བརྙན་བཟོ་སྐྲུན་པ་པད་མ་དོན་གྲུབ་ལགས་ཀྱིས་བལ་པོའི་སྒོར་མོ་ས་ཡ་70འགྲོ་གྲོན་བཏང་ནས་བཟོས་པའི་རྟོག་བཟོའི་སྒྲུང་གཏམ་གྱི་གློག་བརྙན་ཀཏ་མན་ཌུ་ནས་ཡོང་བའི་མི་ཞེས་པ་དེར་མང་ཚོགས་ཁྲོད་དོ་སྣང་ཆེན་པོ་བྱེད་བཞིན་ཡོད་འདུག་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བལ་ཡུལ་སྒོར་མོ་འབུམ་700འགྲོ་སོང་བཏང་ནས་བཟོས་པའི་བལ་ཡུལ་གྱི་གློག་བརྙན་གསར་པ་The Man from Kathmandu ཟེར་བ་དེ་ད་བར་གྱི་བལ་ཡུལ་གྱི་གློག་བརྙན་གོང་ཆེ་ཤོས་དེ། ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་གྱི་བསྟི་གནས་ལོས་ཨན་ཇེ་ལེས་གྲོང་ཁྱེར་གྱི་ནང་བཞུགས་མཁན་པད་མ་དོན་གྲུབ་ལགས་ནི་གློག་བརྙན་འདིའི་སྒྲུང་འབྲི་མཁན་དང་འཁྲབ་ཁྲིད་པ་རེད་འདུག་བོད་པའི་རང་གི་སྒྲུང་འདི་འདྲས་ཅིག་ཡོད་ལབ་ནས་ང་ཚོས་བཟོ་གི་ཡིན་ལབ་ན། ད་གློག་བརྙན་བཟོ་ཡས་ལ་ཡ་དངུལ་རག་ཡ་དེ་དཔེ་མི་སྲིད་ཁག་པོ་རེད་བ། ད་ཁག་ཤོས་གཅིག་དེ་རེད་བ། ཨ་ནི་དཔེར་ན་ད་ད་ལྟའི་ཆ་ལ་ཡ་བལ་ཡུལ་གྱི་The Man from Kathmandu ལབ་ད་བལ་ཡུལ་གྱི་གློག་བརྙན་གོང་ཆེ་ཤོས་དེ་ཆགས་འགྲོ་གི་རེད། ཨ་ནི་དེ་ང་ཚོ་བོད་པའི་མི་གཅིག་གིས་བཟོས་པ་དེ་གི་ང་རའི་ཆ་ལ་ཡ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་མི་ཚང་མའི་གི་མཉམ་རུབ་ཀྱི་ཨ་ནི་བསོད་ནམས་རེད་ཟེར་བ་རེད་བ། དེ་འདྲ་ཅིག་གོ་སྐབས་ཅིག་རག་སོང་། ཨ་ནི་ད་དེ་རིང་འགྲེམས་སྤེལ་བྱས། ག་ལེ་ག་ལེ་ང་རང་ཚོ་བོད་པའི་མི་གཞོན་སྐྱེས་མང་པོ་ཅིག་ཡོང་གི་རེད། གློག་བརྙན་འདིའི་སྒྲུང་ནི་ཨ་རིའི་ནང་འཚར་ལོངས་བྱུང་བ་ཕ་ཁ་ཆེ་དང་མ་ཧིན་དུ་ཡིན་པའི་ནེ་པ་ལི་གཞོན་སྐྱེས་ཤིག་ISIS འཇིགས་སྐུལ་རིང་ལུགས་ཚོགས་པ་འདིའི་ནང་འཛུལ་ཞུགས་བྱེད་རྒྱུའི་ཆེད་དུ་ཀཏ་མན་ཌུའི་བརྒྱུད་ནས་སི་རི་ཡ་ནང་ལ་འགྲོ་འཆར་ཡོད་ན་ཡང་། ཀཏ་མན་ཌུར་འབྱོར་སྐབས་ནང་མི་དགའ་རོགས་ཇག་ཚོགས་ལ་སོགས་པ་གནས་སྟངས་འདྲ་མིན་ལ་གདོང་ལེན་བྱེད་དགོས་ཆགས་ཀྱི་ཡོད་པའི་སྐོར་ལ་རེད་འདུག་མི་འབོར་ས་ཡ་30ཡོད་པའི་བལ་ཡུལ་རྒྱལ་ཁབ་ཀྱི་ནང་ལོ་རེར་གློག་བརྙན་100ལྷག་བཟོ་གི་ཡོད་ན་ཡང་། རྒྱལ་སྤྱིའི་ཁྲོམ་རའི་ཐོག་ལ་འགྲེམས་སྤེལ་བྱེད་ཐུབ་པའི་གློག་བརྙན་ཁ་ཤས་ལས་བྱུང་གི་མེད་པ་རེད། རྒྱལ་སྤྱིའི་ནང་འགྲེམས་སྤེལ་བྱེད་རྒྱུར་དམིགས་ནས་བཟོས་པའི་གློག་བརྙན་འདིའི་ནང་བལ་ཡུལ། ཨ་རིའི་ཧོ་ལི་ཝུད་དང་རྒྱ་གར་ལ་སོགས་པ་རྒྱལ་ཁབ་འདྲ་མིན་གྱི་འཁྲབ་སྟོན་པ་གྲགས་ཅན་དང་གློག་བརྙན་སྒྱུ་རྩལ་བ་མང་པོ་ཞིག་གིས་ལས་ཀ་བྱས་ཡོད་པ་སོང་ཙང་། གློག་བརྙན་འདི་ལ་བལ་ཡུལ་ནང་དོ་སྣང་ཆེན་པོ་བྱེད་བཞིན་འདུག་པད་མ་དོན་གྲུབ་ལགས་ཀྱིས་ལོ་15འི་སྔོན་ལ་བོད་སྐད་གློག་བརྙན་We Are No Monks བཟོས་པའི་རྗེས་ལ་The Man from Kathmandu འདི་ཁོང་གི་གློག་བརྙན་ཆེན་པོ་གཉིས་པ་དེ་ཆགས་ཀྱི་ཡོད་འདུག་ཁོང་གིས་བལ་ཡུལ་ནང་གློག་བརྙན་ཞིག་བཟོ་འདོད་ཆེན་པོ་བྱུང་ཙང་། བལ་ཡུལ་གྱི་གློག་བརྙན་གྱི་ཚོང་པ་ཡོངས་གྲགས་ཆེ་ཤོས་ན་ཁིམ་ཨུ་དིན་དང་མཉམ་དུ་འབྲེལ་བ་བྱུང་ནས་གློག་བརྙན་འདི་བཟོས་ཐུབ་པ་བྱུང་འདུག་བལ་ཡུལ་གྱི་གློག་བརྙན་གྱི་ཚོང་འདི་ཆུང་ཆུང་ཞེ་པོ་ཅིག་རེད། ཡིན་ན་རྒྱ་ཆེན་པོ་བསམ་བློ་བཏང་ནས་ང་ཚོ་གཉིས་གཅིག་བྱེད་སྙིང་བྲོ་ན། ཨ་ནི་ང་ཚོ་སྐད་ཆ་བཤད་དགོས་ལབ་ནས། ཨ་ནི་བལ་ཡུལ་ནང་ལ་ཡ་འཁྲབ་སྟོན་བྱས། འདི་ཨ་ནི་ཕྱི་རྒྱལ་རྩ་ལ་ཡ་བསྟན་ཐུབ་པའི་གི་སྒྲུང་ཅིག་བྲིས། སྒྲུང་འདི་ཨ་ནི་ད་ཨ་རི་དང་འབྲེལ་བ་བྱས། ཕྱི་རྒྱལ་དང་འབྲེལ་བ་བྱས། ཨ་ནི་བལ་ཡུལ་དང་འབྲེལ་བ་ཡོད་རྒྱུ་ཅིག་སྒྲུང་ཅིག་བཟོས། གཟའ་ཕུར་བུའི་ཕྱི་དྲོ་རྒྱལ་ས་ཀཏ་མན་ཌུའི་ནང་གློག་བརྙན་འདིའི་འགྲེམས་སྟོན་ཐེངས་དང་པོ་པི་རི་མེར་གྱི་སྐབས་ལ། གློག་བརྙན་འདིའི་འཁྲབ་སྟོན་པ་དང་བཟོ་སྐྲུན་བྱེད་མཁན། བལ་ཡུལ་གྱི་གློག་བརྙན་ལས་རིགས་ཀྱི་མི་སྣ་དང་གསར་འགོད་པ་ལ་སོགས་པ་སྐུ་མགྲོན་མང་པོ་ཞིག་འཛོམས་སོང་། འདས་པའི་གཟའ་པ་སངས་ནས་བཟུང་བལ་ཡུལ་རྒྱལ་ཡོངས་ཀྱི་ནང་འགྲེམས་སྟོན་བྱེད་བཞིན་པའི་གློག་བརྙན་འདི་རིམ་པས་རྒྱལ་ཁབ་50ནང་འགྲེམས་སྤེལ་བྱེད་འཆར་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནས་སྐྱིད་གྲོང་བར་གྱི་རི་ལིའི་ལྕགས་ལམ་འཛུགས་སྐྲུན་གྱི་འཆར་གཞི་དེར་ལོ་2འགོར་རྒྱུ་ཡིན་པ་དང་། འགྲོ་སོང་བལ་ཡུལ་སྒོར་མོ་ཐེར་འབུམ་35འགྲོ་རྒྱུ་ཡིན་པ་བལ་པོའི་གཞུང་གིས་འགྲེལ་བརྗོད་བྱས་འདུག་དེ་ཡང་བལ་ཡུལ་འགྲིམ་འགྲུལ་དང་འཛུགས་སྐྲུན་ལྷན་ཁང་གི་དྲུང་ཆེ་མ་དུ་ས་དན་ཨ་དྷི་ཀ་རི་ཡིས། དེ་སྔོན་རྒྱ་ནག་དང་གྲོས་བསྡུར་སྐབས་རྒྱ་ནག་གི་རི་ལིའི་ལྕགས་ལམ་གསར་རྒྱག་བྱ་ཡུལ་གྱི་ས་བབ་ཆགས་ཚུལ་དང་འབྲེལ་བའི་འཕྲུལ་རིག་ལག་རྩལ་བཅས་ཀྱི་རོགས་རམ་དགོས་པའི་འབོད་སྐུལ་བྱས་པ་གཞིར་བཟུང་། ལས་གཞི་དེ་དག་གི་འཆར་གཞི་ཞིབ་ཕྲ་འགོད་རྒྱུར་དུས་ཡུན་ལོ་2ཙམ་འགོར་སྲིད་པའི་ཚོད་དཔག་བྱས་པ་དང་། བལ་ཡུལ་དཔལ་འབྱོར་ལྷན་ཁང་ལ་རྒྱ་ནག་མཉམ་ཟུང་འབྲེལ་གྱི་ལས་གཞི་དེ་སྒྲུབ་ཐབས་ཆེད་མ་དངུལ་ཟུར་འཇོག་བྱེད་དགོས་པའི་འབོད་སྐུལ་བྱས་པ་ཡིན་ཞེས་འགྲེལ་བརྗོད་བྱས་འདུག་ཡང་ཁོང་གིས་རྒྱ་ནག་ཏུ་ཟླ་བ་འདིའི་ཟླ་མཇུག་གམ་ཡང་ན་ཕྱི་ཟླ་4པའི་བདུན་ཕྲག་གཉིས་པའི་ནང་ཚོགས་འདུ་ཞིག་འཚོགས་རྒྱུ་ཡིན་པ་ལྟར། དེ་དུས་ཕྱོགས་གཉིས་ཀས་སྐྱིད་གྲོང་དང་ཀཏ་མན་ཌུའི་བར་གྱི་རི་ལིའི་ལྕགས་ལམ་འཛུགས་སྐྲུན་གྱི་ལས་གཞི་སྤྱི་དང་དུས་ཚོད་ག་དུས་འགོ་བརྩམ་རྒྱུ་ཡིན་མིན་ཚེས་གྲངས་གཏན་འབེབས་བྱ་རྒྱུ་ཡིན་ལུགས་བརྗོད་འདུག་བལ་ཡུལ་གཞུང་གིས་འགྲོ་གྲོན་ཡོངས་རྫོགས་ཐོག་མར་རྒྱ་ནག་གཞུང་གིས་གཏོང་གནང་དགོས་པའི་བསམ་འཆར་བཏོན་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་སྤྱི་མོས་གཏན་འབེབས་ཐོག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ས་རྟགས་བཀོད་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཏན་འབེབས་བྱས་ནས་ཕྱི་ཟླ་3་པའི་ཚེས་19་ཉིན་ཟླ་བ་3་ཏག་ཏག་སོང་བའི་དུས་སྐབས་སུ། ཨ་མི་རི་ཀའི་རྒྱལ་སར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དཔྱད་ཞིབ་ཀྱི་གནས་སྟངས་ཟེར་བའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། འདས་པའི་ཉིན་གྲངས་90་ནང་རྒྱ་ནག་གཞུང་གིས་བོད་ནང་འགྲོ་སྐྱོད་ཐད་བཀག་སྡོམ་ཇི་བྱུང་དང་། ལྷག་པར་དུ་རྒྱ་ནག་རྒྱལ་ས་པེ་ཅིང་དུ་དམར་ཤོག་ཚོགས་པས་གལ་གནད་ཅན་དུ་བརྩི་བཞིན་པའི་ཚོགས་ཆེན་ཁག་གཉིས་ཀྱི་དུས་སྐབས་དང་འཁེལ་བའི་བོད་མིའི་གསུམ་བཅུའི་སྒེར་ལངས་བྱུང་ནས་ལོ་ངོ་60་འཁོར་བའི་དུས་ཚིགས་བཅས་ཀྱི་བརྒྱུད་རིམ་ནང་དམ་དྲག་ཇི་བྱུང་གི་གནས་ཚུལ་ཁག་ཅིག་གསལ་སྟོན་གནང་ཡོད་པ་རེད། འདིའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་བཀའ་མོལ་ཞུ་གི་ཡིན། བུ་ཆུང་ལགས། ད་ལྟ་ཨ་མི་རི་ཀའི་གཞུང་གིས་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་གཏན་འབེབས་བྱས་རྗེས་ཉི་མ་90་ཏག་ཏག་འགྲོ་གི་ཡོད་རེད། ད་ཉི་མ་90་དེའི་རིང་ག་ལ་ཡ་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་ག་རེ་བྱས་ཡོད་མེད་རྟོག་ཞིབ་བྱས་རྗེས་གྲོས་ཚོགས་ལ་སྙན་ཞུ་ཅིག་སྙན་ཐོ་སོགས་ཅིག་ཕུལ་དགོས་ཀྱི་ཡོད་རེད། ཡིན་དུས་བུ་ཆུང་ལགས་རྣམ་པ་ཚོས་འདིའི་ཐོག་ལ་ཉི་མ་90་འདིའི་ནང་ལ་ག་རེ་བྱུང་མེད་ཞིབ་འཇུག་ཅིག་གནང་ཤག་ག་རེ་བྱུང་ཡོད་རེད། ད་ང་ཚོས་འདི་ཉི་མ་90འི་ནང་ཚུན་གྱི་ནང་ལ་སྙན་ཐོ་འདི་རེད་དེ། སྙན་ཐོ་འདི་གི་དུས་ཚོད་དེ་ང་ཚོས་2018་ལོ་ལ་ད་བོད་ལ་ཕར་འགྲོ་ཚུར་འོང་གནས་སྟངས་ག་རེ་ཆགས་ཡོད་མེད་འདི་ཡ། ཕྱི་རྒྱལ་ཚགས་པར་རྒྱག་མཁན་ལྷག་པར་དུ་ཨ་མི་རི་ཀ་ལྟ་བུ་ཡིན་ན་ཚགས་པར་རྒྱག་མཁན་གྱི་ཕར་ཚུར་འགྲོ་ཡ་དུས་ཚོད་ག་འདྲ་བྱུང་ཡོད་རེད། དེ་མིན་པ་ཕྱི་རྒྱལ་གྱི་ཅིག་གཞུང་གི་ལས་བྱེད་ཚོ་ཕེབས་ཡ་ག་འདྲ་བྱུང་ཡོད་རེད། སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་ཕེབས་ཡ་ག་འདྲ་བྱུང་ཡོད་རེད། འདི་འདྲའི་གནད་དོན་ང་ཚོས་ཕྱོགས་བསྡུས་བྱས་པ་ཅིག་རེད། ད་འདིའི་ནང་ལ་གསལ་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་ད་བོད་ནང་ལ་ཅིག་ཕར་འགྲོ་ཚུར་འོང་གི་གནས་སྟངས་འདི་ད་དུང་ཁག་པོ་ཞེ་པོ་ཅིག་བཟོས་པ་དང་ཅིག་བོད་ནང་ལོགས་མི་ཡིན་ནའི་ཕྱི་ལོགས་འགྲོ་ཡ་ཁག་པོ་ཞེ་པོ་བཟོས་པ། ཕྱི་རྒྱལ་མི་ཡིས་བོད་ནང་འགྲོ་ཡ་ནི་ཁག་པོ་ཞེ་པོ་ཡོད་པའི་གནས་སྟངས་འདི་འདྲས་ཅིག་འདུག་ཟེར་བྱས་སྙན་ཐོ་དེ་ཕྱོགས་བསྡོམས་འདི་འདྲས་ཅིག་ཐེབས་ཡོད། འདི་ནི་བུ་ཆུང་ལགས་ཅིག་ཧེ་བག་ཆེན་པོ་ཞེ་པོ་ཅིག་ཡོད་རེད། ཅིག་རྒྱ་ནག་གི་ངོས་ནས་དཔེར་ན་ཚགས་པར་རྒྱག་མཁན་དང་ཆབ་སྲིད་མི་སྣ་དང་དེ་འདྲ་ཨ་མི་རི་ཀ་ནང་ཚུར་ཡོང་པ་དང་ཨ་མི་རི་ཀའི་ཅིག་ཆབ་སྲིད་མི་སྣ་དང་ཚགས་པར་རྒྱག་མཁན་དེ་བོད་ནང་ཕྱིན་པ་འདི་གཉིས་གྲངས་འབོར་ལ་ཡ་ཁྱད་པར་ཞེ་པོ་ཅིག་ཡོད་ན་ག་འདྲ་ཡིན་ན། ཕན་ད་དོན་དག་གཅིག་སོར་ཅིག་དགོངས་པ་བཞེས་པ་ཡིན་ན་རེད་བ། ང་ཚོས་2018་ལོ་བརྩིས་དུས་ད་ནུབ་ཕྱོགས་རྒྱལ་ཁབ་ནས་མང་ཆེ་ད་བརྩི་དགོས་མ་རེད། ནུབ་ཕྱོགས་རྒྱལ་ཁབ་ནང་ད་ཕལ་ཆེར་གནད་འགག་ཆེ་ཤོས་དེ་འཇར་མ་ནི་གི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་དེ་ཕེབས་གནང་འདུག་བ། འཇར་མ་ནི་གཞུང་ད་ཕལ་ཆེར་ཕྱི་རྒྱལ་ནང་ནས་ཅིག་ཕེབས་ཐུབ་མཁན་ཁོ་རང་ཙམ་ཡིན་ས་རེད། ཡིན་པས་དུས་ཚོད་འདིའི་ནང་ལ་དཔེར་ན་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན། ད་བོད་ཐོག་ལ་བཀའ་མོལ་གནང་མཁན་ཡིན། གཞུང་གི་ལས་བྱེད་ལྟ་བུ་དང་ཁོ་ཚོས་ཞིབ་འཇུག་བྱེད་མཁན་ཡིན་ཟེར་མཁན་སོགས་ཁག་14་ཙམ་ཕལ་ཆེར་2018་ལོ་ལ་བཏང་གནང་འདུག་བ། ཨ་མི་རི་ཀ་ཙམ་མ་རེད། གོང་དུ་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལ། རྒྱ་ནག་གཞུང་གི་ཚུར། རྒྱ་ནག་གཞུང་གི་ཚུར་བཏང་གནང་བ། 14་ཙམ། ཁག་14་ཙམ་ལའོ། ད་འདི་ནུབ་ཕྱོགས་ཡུལ་གྲུ་དམངས་གཙོའི་ཡུལ་གྲུ་ཚོ་ནང་ལ་འདི་ཚོ་ནང་རེད། ད་འདི་གསུང་དུས་ཙམ་པ་བུ་ཆུང་ལགས་ད་འདི་གཅིག་དང་14་ཙམ་ཙམ་པ་ཧེ་བག་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད་བ། ཡིན་དུས་ཙམ་པ་ད་གཅིག་གི་ཉིན་གྲངས་90་ནང་ལོགས་ལ་ཡ་གྲོས་ཚོགས་ཀྱིས་ད་འདི་ནང་ལ་ཐུགས་སྣང་ཞིག་དགོས་ཀྱི་རེད། ཕྱི་སྲིད་ལས་ཁུངས་ཀྱིས་ག་རེ་གནང་ཡོད་མེད་ཅིག་དགོས་ཀྱི་རེད། ཡིན་དུས་ཙམ་པ་ཅིག་ད་ག་རེ་གནང་མེད་ཅིག་འདི་སྲིད་བྱུས་འདིའི་ཐོག་ལག་བསྟར་ག་རེ་གནང་མེད་ཅིག་གྲོས་ཚོགས་ལ་སྙན་ཞུ་ཕུལ་དགོས་དུས་ཙམ་པ་རྣམ་པ་ཚོས་ག་རེ་ཚོད་དཔག་གནང་གི་ཡོད་ན། ད་ཅིག་རྒྱ་ནག་གཞུང་གི་ངོས་ནས་ཨ་མི་རི་ཀའི་ཅིག་གི་ཁྲིམས་འདི་ལ་ཡ་ད་བརྩི་སྲུང་ཟེར་ནས་མི་འདུག་ཡང་མིན་ན་ཅིག་གུས་བརྩི་ཅིག་ག་ཚོད་ཡོང་གི་རེད་དགོངས་ཀྱི་ཡོད་ན། འདི་ཕལ་ཆེར་ཡོང་དགོས་ཀྱི་རེད་ཞུས་པ་མ་ཚད་ཡོང་བཞིན་པ་རེད། ད་ལྟ་དཔེར་ན་ང་ཚོ་2018་ཟླ་བ་12་ནང་ལ་ཁྲིམས་འདི་གཏན་འབེབས་གནང་བ་རེད། 2019་ཟླ་བ་དང་པོའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་ཕ་གིའི་ཁོང་ཚོ་འགོ་འཛིན་ཡིན་པ་འགའ་ཤས་ཅིག་གིས་ལྷ་སར་བཀའ་མོལ་གནང་དུས། འབྲེལ་བ་བྱེད་ས་དེ་ཁྲིམས་འདིར་བྱས་ཡོད་མ་རེད་དེ། གང་ལྟར་ཁོང་ཚོས་ག་རེ་བྱས། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཕྱི་མི་ཡོང་ཡག་གི་སྙན་ཞུ་ཕུལ་ཡག་དུས་ཚོད་དེ་བརྒྱ་ཆ་50་མར་དུས་ཚོད་ཐུང་བ་བཟོ་གི་ཡིན་ཁོང་ཚོས་ཅིག་བཤད་འདུག་བ། ཡིན་ནའི་འདི་ཚར་བ་དང་སྤྱི་ཟླ་དང་པོའི་ནང་ལོགས་ནས་སྤྱི་ཟླ་བཞི་པ་བར་དུ་ཕྱི་མི་ཡོང་མཁན་རྦད་དེ་བཀག་ཡོད་རེད། དེ་དངོས་ཡོད་གནས་ཚུལ་ད་འདི་འདྲ་ཆགས་བསྡད་པ། ད་འདི་ཚོ་ང་ཚོས་ད། ད་ལྟའི་སྙན་ཐོ་འདིའི་སྙན་ཐོ་ཟེར་བ་རེད། ད་ཁྲིམས་འདི་ལ་མར་ལག་ལེན་བསྟར་ཡག་གི་ཆ་རྐྱེན་འགའ་ཤས་འདི་ཚོ་ཆགས་འདུག་དཔེར་ན་ད་རིང་ཕྱི་སྲིད་ལས་ཁུངས་ཀྱི་ཉི་མ་90་གི་རྗེས་ཀྱི་སྙན་ཐོ་འདི་ཕུལ་ཡག་འདི་ཡིན་པ་ཡིན་ན་ངའི་བསམ་པ་ལ་སྙན་ཐོ་འདིའི་ནང་ལ་སྒྲོམ་གཞི་ཅིག་བཏིང་གི་རེད་བསམ་གི་འདུག་ད་ལྟ་མང་པོ་ཞིག་ག་རེ་ཧ་གོ་ཡོད་མ་རེད་ཞུས་པ་ནི་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ལྟ་བུ་ཅིག་ཡོང་ཆོག་ཡག་སྤྱིར་རྒྱ་ནག་ཐོངས་མཆན་སྒང་ལ་དམིགས་བསལ་བཀའ་འཁྲོལ་ཅིག་དེ་ཡིན་པ་བྱས། འདིའི་འོག་ལ་ད་དུང་ཅིག་ཡང་ས་ཁུལ་འགའ་ཤས་ཐོག་ལ་དམག་གི་ཆོག་མཆན་དགོས་ཀྱི་མེད། ས་ཁུལ་འགའ་ཤས་ཐོག་ལ་ཡང་ཕྱི་མིའི་ཆོག་མཆན་ཡིན། རང་སྐྱོང་ལྗོངས་ནང་ལོགས་ལ་ཡང་ས་ཆ་མང་པོ་ཅིག་ལ་ཆོག་མཆན་ཐོལ་པ་དགོས་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་བ། ད་འདི་ཙམ་མ་ཟད་ཡང་ཚགས་པར་རྒྱག་མཁན་ཡིན་པ་ཡིན་ན། འགྲོ་ལུགས་ཁག་ཁག་ཨ་རི་གཞུང་གི་ལས་བྱེད་དེ་ཚོ་ཡིན་ན་དེ་བས་ཙམ་འགྲོ་ལུགས་ཁག་ཁག་དེ་ཚོ་ཚང་མ་ཕལ་ཆེར་སྙན་ཞུ་འདི་ནང་ཐོན་ཡོང་དགོས་བསམ་གྱི་འདུག་ཅིག་ཁག་པོ་རྒྱ་ནག་གཞུང་ཁག་པོ་ག་འདྲས་བཟོ་གི་ཡོད་མེད། ཡིན་པ་ཡིན་ན་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན་དཔེར་ན་ཨ་མི་རི་ད་ལྟའི་ང་ཚོའི་ཚེས་19འི་སྙན་ཐོ་བཏོན་པ་འདི་ནང་ལ་ཅིག་གསལ་ཡོད་རེད། ཨ་རིའི་ཚགས་པར་རྒྱག་མཁན་ཕལ་ཆེར་གཅིག་གཉིས་ཅིག་ཐུག་ཡོད་ན་མེད་ན། རྒྱ་ནག་གི་ཚགས་པར་རྒྱག་མཁན་ཨ་མི་རི་ཀ་ལ་ཅིག་མཐོང་མཆན་2018་རང་ལ་ཕུལ་བ་100་ལྷག་འདུག་ད་ག་ནང་བཞིན་ཡང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གི་ད་ལས་བྱེད་ཅིག་ག་ཚོད་ཕེབས་ཐུབ་ཀྱི་མེད། ཡིན་པས་ན་ཨ་རིའི་གཞུང་ཚབ་ཡན་ལག་གི་ལས་བྱེད་གཉིས་གསུམ་ཅིག་འགྲོ་ཐུབ་ཡ་ཅིག་འདུག་དེ་བརྩིས་བྱས་ན་ཚུར་ཨ་མི་རི་ཀ་ནང་ལ་རྒྱ་ནག་གི་དཔོན་རིགས་སྣ་ཚོགས་བརྩིས་པ་ག་གོ་ཡོང་གི་ཡོད་རེད། ད་དེ་ཚོ་བསྡུར་བ་ཡིན་ན་ཨ་མི་རི་ཀ་ལ་ད་དུང་ད་དཔེར་ན་ཊྲམ་སྲིད་གཞུང་ཐོག་ནས་ལག་ལེན་བསྟར་དགོས་མང་པོ་ཡོད་པ་དེ་ཕལ་ཆེར་སྙན་ཐོ་འདི་ནས་གསལ་ཡོང་གི་རེད་བསམ། དེ་བུ་ཆུང་ལགས་འདི་གསུང་དུས་ཙམ་པ་ད་ད་ལྟ་གྲོས་ཚོགས་ཀྱི་མུ་མཐུད་བྱས་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ག་རེ་གནང་གི་འདུག་མི་ལྟ་རྟོག་གནང་ཡ་གཅིག་རེད། ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་དངོས་ཡོད་གནས་ཚུལ་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་འོ་འདི་འགྱུར་བ་འགྲོ་ཐབས་ལ་ཡ་འབད་བརྩོན་ཞིག་གནང་གི་རེད་དགོངས་ཀྱི་ཡོད་ན། ད་ཡང་ལུང་པ་གཉིས་ཀྱི་ཅིག་ཆབ་སྲིད་ཀྱི་གནད་དོན། ཆབ་སྲིད་རང་བཞིན་རེད། དཔལ་འབྱོར་འབྲེལ་བ་མང་པོ་ཞེ་པོ་ཅིག་ནས་བལྟ་དགོས་ཡོད་ཙམ་པ་འདི་ཁྲིམས་རང་ཅིག་ལ་གཏན་འབེབས་བྱས་ཏེ་འདུག་ལྷག་བསྡད་མཁན་བཟོ་འདྲ་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད། ད་འདི་འདི་འདྲའི་ལྷག་མ་བསྡད་བྱས་ཅིག་ད་ག་ཅིག་བེད་སྤྱོད་བྱེད་ཡག་གི་མིང་ཙམ་བཏོན་པའི་བཟོ་འདྲ་ཅིག་གནས་སྟངས་འདི་འདྲ་མ་ཡོང་བ་འདི། ལས་འགན་དེ་དཔེར་ན་ང་ཚོའི་ལས་ཁུངས་ལྟ་བུ་སྒྲིག་འཛུགས་རེད། ད་ག་ནང་བཞིན་ཨ་མི་རི་ཀ་ཡོད་པའི་མི་སེར་ལྷག་པར་དུ་ཨ་རིའི་བོད་མི་ཚོས་ཞུ་གཏུག་གནང་ཡོད་ཚོད། སོ་སོ་ཞུ་གཏུག་གནང་ཡོད་ཚོད། སོ་སོས་འདི་ཚོ་དོ་སྣང་བྱས་བྱས་དཔེར་ན་ང་ཚོའི་འཆར་གཞི་གཅིག་ལ་ད་ལྟ་འདི་མ་བོད་རིགས་སྤྱི་མཐུན་ཚོགས་པ་ལ་མ་གསལ་བསྒྲགས་ཞུས་ཡོད་རེད། ཨ་རིའི་བོད་མི་ཚོ་གི་བོད་ས་ཁུལ་ནང་བསྡད་པ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། སྐྱོད་འདོད་ཡོད་པ་དང་སྐྱོད་ཡག་གི་སྙན་ཞུ་ཕུལ་བའི་ཁོ་རང་ཚོ་གི་མྱོང་ཚོར་ག་རེ་ཡིན་མེད་ཅིག་གནས་ཚུལ་དེ་ཚོ་ང་ཚོར་ཚུར་གནང་བ་ཡིན་ན་ཤུགས་མ་འདུག་གི། འདི་གིས་ཨ་རིའི་སྙན་ཞུ་ལ་ཕན་ཐོགས་ཡོད་པ་དང་དེ་འདྲས་ཡོད་པ་ཡིན་ན་གནས་ཚུལ་རྗེས་མ་ཨ་རི་གཞུང་གིས་ཅིག་མ་གནང་བ་ཡིན་ན་ང་ཚོ་གནང་ཡག་གི་གཞི་རྩ་དེ་འདྲས་ཡོད་པ་དེ་ཁོང་ཚོར་གསལ་སྟོན་བྱེད་ཐུབ་ཡག་གི་ཐབས་ཤེས་ ལོ་ལྟར་ད་ལྟ་རྣམ་པ་ཚོས་ཞུ་གཏུག་གི་ལས་འགུལ་འདི་སྤྱི་ཟླ་3་པའི་ནང་ལ་ད་སྤྱི་ཟླ་3་པའི་ཟླ་མཇུག་ཏུ་བ་ཅིག་ལ་སྤེལ་གནང་གི་འདུག་ཡིན་དུས་ཙམ་པ་འདི་ད་ལྟ་ཕར་འགྲོ་ཚུར་འོང་གི་ལས་འཆར་འདིའི་ཐོག་ལ་ཡ་ཅིག་ནུས་པ་ཆེན་པོ་ཐོན་ཡ་དེ་བརྗོད་གཞི་གཅིག་ཆགས་མདོག་ཁ་པོ་ཡིན་གྱི་རེད། རེད། རེད། ད་ལོའི་གི་ད་ང་ཚོ་ཞུ་གཏུག་ཉིན་མོ་འདི་གཟའ་ཟླ་བ་ཡོང་རྒྱུའི་གཟའ་ཟླ་བ་ཚེས་25 26་འདི་དུས་ཆགས་ཀྱི་རེད། འདི་དེའི་སྐབས་ལ་གནད་དོན་གཅིག་འདི་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འདི་ཅིག་གཏན་འབེབས་ལག་ལེན་བསྟར་ཡ་ལ་སྐུལ་མ་ཞུ་ཡ་གི་གཅིག་ཆགས་བསྡད་ཡོད། ད་བུ་ཆུང་ལགས་ད་འདི་གསུང་དུས་ཙམ་པ། འགྲོ་བ་མིའི་ཐོབ་ཐང་འདི་སྤྱི་བཏང་ཡོངས་གྲགས་བཤད་པ་ཡིན་ན་ད་ལྟ་ཊྲམ་སྲིད་གཞུང་སྐབས་ལ་ཡང་གནད་འགག་ཆུང་ཆུང་ཅིག་རེད་ཟེར་བྱས་མང་པོ་བཤད་ཀྱི་འདུག་ད་འདི་ག་རེ་ཟེར་དགོས་རེད། གདམ་ག་ཡོད་པའི་བཟོ་འདྲ་ཧོབ་སྒང་དུ་གཟིགས་པ་ཡིན་ན། རྩ་བའི་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་ཟེར་བཀའ་མོལ་འདི་ཞེ་དྲག་ཉུང་ཉུང་རེད། ཡིན་ཏེ་རྒྱ་ནག་གི་སྒང་སླེབས་ཡོང་དུས་ཙམ་པ་དཔེར་ན་ཉེ་ཆར་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཨ་ནི་སྤྱི་ཁྱབ་ད་ལྟ་གཞུང་ཚབ་པ་སམ་བྲའུན་བེག་ཐེ་ཝན་དང་ཧོང་ཀོང་ལ་ཕེབས་བྱས་གཏམ་བཤད་ཆེན་པོ་ཞེ་པོ་ཅིག་གནང་ཡ་དེ་ཚོ་བོད་སྐོར་ལ་འདི་ན་འགྲེལ་བརྗོད་ གནང་བོད་སྐོར་ལ་ཤུགས་ཆེ་ཐག་ཆོད་རང་སྲིད་ཀྱི་གནད་དོན་ལྷག་པར་དུ་ཡང་སྲིད་གནད་དོན་སྐོར་ཤུགས་ཆེན་པོ་ཞེ་པོ་གསུང་ཡ་ལྟ་བུ། ད་ནང་བཞིན་མའིག་པོམ་ཕེ་ཨོ་ཕྱི་སྲིད་དྲུང་ཆེ་རང་གི་མཚན་ཐོག་ནས་ཆོས་ལུགས་རང་དབང་གི་ཐོབ་ཁ་ཚོར་ཚོགས་འདུ་བསྐོང་གནང་ཡ། རྒྱ་ནག་གི་ཆོས་དད་རང་དབང་ཐོག་ལ་བཀའ་མོལ་གནང་ཡ་འདྲ་བོ། ད་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་གཞོན་པས་རྒྱ་ནག་རང་གི་སྒང་ལ་ཡ་གང་ལྟར་སྲིད་བྱུས་དང་འབྲེལ་བའི་ཐོག་ནས་གཏམ་བཤད་གནང་ཡིན་དུས་ཙམ་པ། རྒྱ་ནག་ནང་གི་ཆོས་དད་རང་དབང་དང་ཨ་ནི་ཞོར་དུ་གཅིག་གི་བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་འདི་ཚོའི་ཐོག་ལ་དམིགས་བསལ་ཐུགས་སྣང་གནང་གི་ཡོད་བཟོ་འདྲ་ཅིག་གཟིགས་ཀྱི་ཡོད་ན། ད་བུ་ཆུང་ལགས་དེ་སྲིད་གཞུང་གོང་མ་མང་པོ་དང་གཅིག་གི་འབྲེལ་གཏུག་གནང་འདི་འདྲས་ཅིག་ག་ཚོད་རེད་ཉམས་མྱོང་ཡོད་རེད། ཡིན་དུས་ཙམ་པ་ཊྲམ་གྱི་སྲིད་གཞུང་དེ་ག་འདྲས་གཟིགས་ཀྱི་འདུག་ད་ཊྲམ་སྲིད་གཞུང་རང་ཞུས་པ་ཡིན་ན་ད་ལྟ་ཕལ་ཆེར་དོ་བདག་ཕྱག་ལས་གནང་མཁན་ལ་རག་ལས་ཀྱི་མ་རེད། དཔེར་ན་ཆོས་ལུགས་རང་དབང་གནད་དོན་ཆོས་དད་རང་མོས་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ན་ད་ལྟ་སྐུ་ཞབས་སམ་བྲའུན་བེག་ཁོ་རང་གིས་ཐུགས་ཁུར་ཞེ་པོ་བཞེས་གནང་བྱས་སྒེར་གྱི་འདི་གནང་གི་འདུག་བ། ད་འདིའི་རྐྱེན་པས་གནས་ཚུལ་འདི་འདྲ་ཆགས། སྒང་དེ་ལས་ཐོག་གི་སྲིད་བྱུས་ཅིག་ཕལ་ཆེར་ཅིག་ཡོད་ཡོད་ས་རེད། དེ་ཡང་བོད་ཀྱི་གནད་དོན་དེ་ཆོས་ལུགས་རང་དབང་གནད་དོན་ཐོག་ནས་ཊྲམ་སྲིད་གཞུང་ནས་བླང་ཡག་གི་གནས་ཚུལ་སྤེལ་ཡག་དཔེར་ན་ད་ལྟ་བཀའ་གནང་བའི་སྲིད་འཛིན་གཞོན་པ་ཁོ་རང་བཀའ་གནང་སྟངས་དེ་དེ་ནས་གཟིགས་གནང་ཐུབ་ཀྱི་འདུག་དཔེར་ན་ནི་ལྷག་པར་དུ་ད་ལྟ་ཕྱི་སྲིད་དྲུང་ཆེ་རང་གིས་བལ་ཡུལ་གྱི་སྲིད་བློན་ལ་ཡང་ཕྱག་བྲིས་གནང་རྗེས་བལ་ཡུལ་ནང་གི་བོད་པའི་སྐྱབས་བཅོལ་བའི་ཐོབ་ཐང་སྲུང་སྐྱོབ་གནང་དགོས་ཟེར་དུས་ནམ་རྒྱུན་ཧ་ལམ་དེ་འདྲས་ཅིག་རེ་བ་ཞེ་དྲག་གང་ཡང་བྱེད་ཀྱི་ཡོད་མ་རེད། བོད་པས་ ད་རེད། ཕྱོགས་གཅིག་ནས་ང་ཚོས་ད་གནས་སྟངས་འདི་འདྲ་རེད། ཕྱོགས་གཞན་གཅིག་ནས་ད་ལྟའི་གཅིག་བྱས་ན་འདི་ལས་མང་བ་གནང་ཐུབ་ཡ་བྱུང་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཨ་རིའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་བསྐོས་གནང་ཡོད་མ་རེད་བ། ལགས་རེད་ལགས་རེད། ལགས་ལགས་སོ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སླར་ཡང་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ། ཁོང་རྣམ་པ་ཐུགས་རྗེ་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018་ཟླ་བ་དང་པོའི་ཚེས་1་ཉིན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གསར་འཛུགས་གནང་ནས་ལོ་ངོ་50་འཁོར་བའི་མཛད་སྒོའི་ཐོག་ཀླད་པ་དཀྲུགས་ནས་རྣམ་དཔྱོད་དང་ལྷག་བསམ་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། 2018་ཀྱི་ཟླ་བ་དང་པོའི་ཚེས་པ་1། ད་སྤྱིར་བཏང་ང་ཚོ་ལོ་བརྩི་དུས་ཙ་ནས་ལོ་ཟེར་བཏགས་དོན་ཙ་ནས་ཉལ་ཁྱོན་ཡོད་མ་རེད། རེད་བ། ཡིན་ནའི་ད་འཇིག་རྟེན་གྲགས་པའི་སྒོ་ནས་ཨ་ནི་ཞག་དང་བདུན་ཕྲག་དང་ཨ་ནི་ཟླ་བ་དང་ལོ་ཟེར་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད་བ་ད། བྱས་ཙང་ད་འཇིག་རྟེན་གྲགས་པའི་སྒོ་ནས་ད་དེར་ལོ་གསར་པ་རེད། ལོ་གསར་པ་འགོ་ཚུགས་རེད། བྱས་ད་ང་ཚོ་དུས་ཚོད་ག་དུས་ནས་འགྱུར་འགྲོ་གི་འདུག་བ། དུས་ཚོད་འགྱུར་བ་དང་ཆབས་ཅིག་དངོས་ཡོད་ཀྱི་གནས་སྟངས་འདི་འགྱུར་འགྲོ་གི་འདུག་བ། བྱས་ཙང་ཀ་ང་རང་ཚོ་ད་དེ་རིང་ཡང་ད་ལོ་གསར་པའི་ད་འགོ་ཚུགས་བསྡད་ཡོད་རེད། ད་ང་ཚོ་ལོ་འདིའི་ནང་ལོགས་ལ་ཡང་གནས་ཚུལ་གསར་པ་ག་འདྲའི་བྱུང་གི་འདུག་བ། དེ་དང་བསྟུན་པ་ཅིག་གིས་ང་ཚོ་འབད་རྩོལ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཆ་ཆེན་ཁོར་འདུག་སྐོར་ར་སྐྱོར་མ་བསྡད་པ་བྱས་གཅིག་བྱས། གཉིས་ནས་ང་རང་ཚོ་ད་བྱ་རི་དྭགས་དུད་འགྲོ་དེ་གྱད་དེ་གིས་དུས་ཚོད་འགྱུར་བ་གཏོང་ཡག་གི་ནུས་པ་གང་ཡང་ཡོད་མ་རེད་ད། ད་ང་ཚོ་མི་ལ་དུས་ཚོད་གསར་པ་གསར་པ་ཡོང་གི་ཡོང་གི་རེད། ཡང་ང་རང་ཚོ་བསམ་བློ་བཏང་ནས་དང་ད་ཐབས་ཤེས་འདི་འདྲ་ཞིག་བྱས་ན་ང་ཚོ་གྲུབ་འབྲས་འདི་འདྲ་ཞིག་ཡོང་སྲིད་ཀྱི་རེད་བསམ་པ་ཅིག་ད་ང་ཚོ་མིས་བྱེད་ཐུབ་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ད་ལོ་གསར་པ་འདི་ནང་ལོགས་ལ་ཡ་ད་ང་ཚོ་ག་རེ་བྱེད་ཡག་འདུག་བ། ཆ་ཆེན་ཆ་ཆེན་དེ་འདུག་སྐོར་ར་བརྒྱབ་ནས་ཆུ་ཚོད་འཁོར་ལོ་འཁོར་ནང་བཞིན་ཞིག་མེད་པ་བྱས། བསམ་བློ་གསར་པ་བཏང་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ད་གལ་ཆེ་ཤོས་དེ་ང་ཚོ་ཀླད་པ་བཀྲུ་དགོས་རེད། རང་ཀླད་པ་དཔེ་འཐོམ་བྱས་མ་བསྡད་པ་བྱས། ཆ་ཆེན་ཁོ་ར་འདུག་མ་བསྡད་པ་བྱས། ཅིག་ད་ཀླད་པ་བཀྲུ་ཡ་ལ་ཡ་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་མཐོང་བ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་འདུག་མཐོང་བསྡད་ན། ཨ་ནི་ཀླད་པའི་ནུས་པ་དེ་རྫོགས་ཐུབ་མ་རེད། ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བཏང་པ་ཡིན་ན། ང་ཚོའི་ཀླད་པ་དེ་དམིགས་བསལ་གྱི་ནུས་པ་ཞིག་འདུག་བ། ད་དེ་འདྲའི་གི་ཕྱོགས་ཡོངས་ཀྱི་གནས་ཚུལ་རྟོགས་པའི་ཐོག་ནས་ད་དེ་ཕན་པའི་ངོ་བོ་ཅིག་འགྱུར་བ་དེ་ཀླད་པ་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། ལྷག་བསམ་དགོས་རེད། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དང་ལྷག་པའི་བསམ་པ་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ལུང་པ་གང་ཡོད་བསྡད་པ་ཅིག་གིས་ད་འདི་ཡིས་འདི་མིའི་རྣམ་དཔྱོད་ཀྱི་ཐོག་ནས་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ཅིག་ལྷག་བསམ་བཟང་པོ་དེ་གིས་མ་འདང་བ་བྱས། རྣམ་དཔྱོད་གཅིག་པོ་གི་ཐོག་ནས་འགྲོ་བསྡད་དུས་ཨེ་ནི་ཁོའི་ཅིག་འཕྲལ་སེལ་གྱི་མིག་རྒྱང་ཐུང་ཐུང་གི་བསམ་བློ་ཞིག་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་རྙོག་དྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲས་ཡིན་དུས་ང་ཚོ་ད་དངོས་གནས་ཅིག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་དང་གཞན་ཕན་གྱི་ལྷག་པའི་བསམ་པ་ཟུང་དུ་འབྲེལ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་ཕྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་འདི་བོད་ཀྱི་ལོ་རྒྱུས་ཐོག་བོད་པའི་བུད་མེད་ཀྱིས་སྤེལ་བའི་ལས་འགུལ་གཞི་རྒྱ་ཆེ་ཤོས་དེ་ཡིན་ཞིང་། ཉིན་མོ་དེར་ལོ་ལྟར་བུད་མེད་སྒེར་ལངས་ཀྱི་ཉིན་མོ་ཞེས་ཕྱིར་སྡོད་བོད་མི་ཚོས་སྲུང་བརྩི་ཞུ་བཞིན་ཡོད་པ་རེད། ལོ་ངོ་60སྔོན་ལས་འགུལ་དེར་ཕྱིར་ལྟ་ཞུས་པའི་ལས་རིམ་ཞིག་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། 1959ལོ་ནས་ད་ལྟ་བར་འདས་པའི་དུས་ཚོད་ནང་། འདྲ་པར་འདིས་ལོ་རྒྱུས་ཐོག་བོད་པའི་བུད་མེད་ཚོས་ཀྱང་མི་རིགས་འདིའི་འཆི་གསོན་གྱི་ཛ་དྲག་སྐབས་སུ་ཕྱི་མི་བཙན་འཛུལ་པར་འགོག་རྒོལ་བྱས་པའི་ལོ་རྒྱུས་ཀྱི་དཔང་རྟགས་གཅིག་པུ་འདི་ཆགས་ཀྱི་ཡོད། 1959ལོའི་ཟླ་བ་3པའི་ཚེས་10ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་དུ་བཞུགས་པའི་སྐབས། བོད་མིའི་རང་དབང་སྒེར་ལངས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་འདི་ཐོན་ཡོད་ཅིང་། ཡང་རྒྱལ་བའི་ཕོ་བྲང་རྩེ་པོ་ཏཱ་ལའི་མདུན་གྱི་འབྲས་བུ་གླིང་གཡུལ་ཁའི་སྒང་ལ་བོད་ཀྱི་བུད་མེད་སྟོང་ཕྲག་མང་པོས། 1959ལོའི་སྤྱི་ཟླ་3པའི་ཚེས་12ཉིན་འདུ་འཛོམས་ཐོག་ལས་འགུལ་འགོ་འཛུགས་ངང་རྒྱ་ནག་གཞུང་གི་བཙན་འཛུལ་ལ་འགོག་རྒོལ་དང་བོད་ཀྱི་རང་དབང་བསྐྱར་གསོའི་ལས་འགུལ་སྤེལ་ཆེད། བོད་ཀྱི་བུད་མེད་ཚོགས་པ་གསར་འཛུགས་དང་འགོ་ཁྲིད་མི་སྣ་འདེམས་བསྐོ་གནང་ཡོད། དེ་དུས་ཁོ་ཚང་ཀུན་བདེ་གླིང་ཀུན་བཟང་ལགས་ཡོད་རེད། དགའ་ནིང་ཤག་ཆོས་ལགས་ཡོད་རེད། ཨ་ནི་འདི་མིན་པ་མང་པོ་ཞེ་པོ་ཞིག་འདུག་ཨ་ནི་སྤྱིར་བཏང་བྱས་ན་མང་ཚོགས་སྟོང་ཕྲག་ཁ་ཤས་ཡོད་ས་རེད། འབྲས་བུ་གཡུལ་ཁ་ཏག་ཏག་གང་འདུག་ང་ཚོ་དེ་དུས་ཁོ་ཚང་ཆུང་ཆུང་སོང་ཙང་ཚོགས་འདུའི་ནང་ལ་ཡ་བསྡད་བྱས་ཡིན་ནས་མ་གསུངས་པ་དེ་ག་ཉན། ང་ཚོའི་དེའི་ནང་ནས་ང་འདི་རེད་ག་ས་ག་རུ་དགོན་པའི་སྐུ་ཚབ་བྱས་བྱས་ང་ཚོ་མི་བདུན་ཅིག་རེད། བོད་པའི་བུད་མེད་ཚོ་དུས་རྒྱུན་ཁྱིམ་ཚང་གི་ལས་ཀར་མགོ་འཁོར་ནས་སྲིད་དོན་དང་ལས་འགུལ་སྤེལ་རྒྱུའི་ཐད་དོ་སྣང་མེད་པ་ལྟ་བུ་ཡོད་རུང་། ཚེས་12ཉིན་འགོ་འཛུགས་ཞུས་པའི་བུད་མེད་ཀྱི་ལས་འགུལ་འདི་གོ་རིམ་དང་ནུས་པ་ལྡན་པའི་ངང་སྤེལ་ཡོད་པ། ལས་འགུལ་ནང་དངོས་སུ་མཉམ་ཞུགས་གནང་མཁན་གྱི་མི་སྣའི་འགྲེལ་བརྗོད་ནང་ནས་རྟོགས་ཐུབ་ཀྱི་ཡོད། ཁོ་རང་ཚོས་མར་གསུངས་པ་དེ་གས་དེ་མི་སོ་སོ་ཡ་ག་འདྲས་སེ་ལབ་ཡོད་མེད་དང་ཕར་དོན་དུ་འབོད་ཚིག་རྒྱབ་དུས་ག་འདྲས་སེ་རྒྱབ་དགོས་མེད་དེ་གས་གསུངས་སོང་། དེ་དུས་ཁོ་ཚང་ང་ཚོ་བོད་རང་བཙན་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ལོག་རྒྱུ་བཟོ་དེ་རེད་འབོད་ཚིག་དེ། ཚོགས་འདུའི་ཐོག་འདེམས་བསྐོ་ཞུས་པའི་འཐུས་མི་ཀུན་བདེ་གླིང་མགུར་སྟེང་ཀུན་བཟང་ལགས་སོགས་བུད་མེད་བཅུ་གྲངས་ཤིག་ནས་འགོ་ཁྲིད་གནང་བའི་འོག་བུད་མེད་ཚོར་ལས་བགོས་གནང་བའི་ཁོངས་སུ་རྔམ་སྟོན་ཁྲོམ་སྐོར་དང་བསང་གསོལ་དར་འཛུགས་གནང་རྒྱུ། ཞབས་རིམ་སྒྲུབ་རྒྱུ། སྐབས་དེ་དུས་རྒྱལ་ས་ལྷ་སར་ཡོད་པའི་རྒྱ་གར་དང་བལ་པོ། འབྲུག་བཅས་རྒྱལ་ཁབ་ཁག་གི་སྐུ་ཚབ་ལ་འབྲེལ་བ་ཞུས་ཏེ། བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་ཡོང་བ་ཞུས་ཡོད། ང་ཚོ་བཅར་དུས་ཙམ་ནས་བདེ་སྐྱིད་གླིང་ག་ཡར་བཅར་ཡ་བྱུང་མ་སོང་། སྔོན་ལ་ཡ་སང་ཉིན་དེ་བདེ་སྐྱིད་གླིང་ག་ཐད་དགོས་རེད་གསུངས་སོང་། ད་གང་ལྟར་དེ་ཉིན་ཀ་ཕྱག་ལས་མང་པོ་ཞེ་པོ་ཞིག་འདུག་ཨ་ནི་དེ་བྱས་རྗེས་ང་ཚོ་འབྲུག་པ་ལོ་ལྕགས་ད་དེ་ཕྱིན་པ་རེད། བལ་པོའི་གཞུང་ཚབ་དེ་གོ་ག་ཡ། དེ་ནས་མར་འགྲོ་དུས་ཙམ་ནས་ང་ཚོ་འབྲས་བུ་གཡུག་ནས་འབོད་ཚིག་རྒྱག་གི་རྒྱག་གི་ཕྱིན་རྗེས། ཨ་ནི་འབྲུག་པ་ལོ་ལྕགས་དེ་སླེབས་དུས་ཙམ་ནས། ང་ཚོ་མང་ཆེ་ཕྱི་ལོགས་ལ་བསྡད་རྗེས་ཨ་ནི་ཁོ་ན་བགྲེས་པ་ཁག་ཅིག་ཡར་བཀའ་མོལ་གནང་ག་ཕེབས་སོང་། བང་དང་གནང་རོགས་གནང་། ང་ཚོ་བོད་པ་རང་བཙན་ཡིན་གསུངས་པ་ཡིན་གསུངས་སོང་། སྐབས་དེ་དུས་རྒྱལ་ས་ལྷ་ས་ཡོངས་སུ་རྫོགས་པ་རྒྱ་ནག་གི་དམག་གི་གྲ་སྒྲིག་ངང་གནས་ཤིང་། རྒྱ་ཕྱོགས་ཀྱི་དམག་མི་ཡང་ལྷ་སར་ཧ་ཅང་མང་པོ་འབྱོར་ཡོད། ང་ཚོ་བར་སྐོར་བྱས་ཡོང་བ་རེད། ཟུར་ཁང་ཐོག་ཁ་ཡ་ཨ་ནི་རྒྱལ་སྒོའི་སྒང་ལ་ཡ་འཛིང་རགས་ད་ཞེ་པོ་བརྒྱབ་ཤག་རྒྱལ་སྒོ་རང་ཐོག་ཁ་སྒང་འཛིང་རགས་གསུམ་འདུག་ཟུར་གཉིས་ལ་འཛིང་རགས་གཉིས་འདུག་ཨ་ནི་ཕྱི་ལོགས་ལ་དམག་མི་དེ་ཚོ་མེ་མདའ་རིང་མདའ་དང་ཐུང་མདའ་གང་ག་འཁྱེར་ཤག་ཨ་ནི་དེ་དུས་ཙང་ངའི་གསུམ་ལགས་ཡོད་རེད། དེ་བུད་མེད་ཚོགས་འདུའི་ནང་གསུམ་ལགས་ཀྱིས་ད་བུ་མོ་རང་ཟུར་ལ་མ་འགྲོ་ཨ། ཁོ་ཚོས་ལག་པས་འཐེན་གྱི་རེད། ང་རང་ཚོའི་མིའི་དཀྱིལ་ཚུར་འཛུལ་ཞུ་མི་ཤེས། གཅིག་བྱས་ན་མེ་མདའ་རྒྱབ་མདོག་ཁ་པོ་རེད། གཅིག་བྱས་ན་རྒྱབ་གི་མ་རེད་གསུངས་རེད། ཨ་ནི་ལགས་སོ་ཞུས་བྱས་ཡོང་བ་ཡིན། དེ་དུས་ཙང་ང་ཚོ་མེ་མདའ་དེ་རྒྱབ་མ་བྱུང་། མང་ཚོགས་སྟོབས་ན་འདི་གས་ཡོད་རེད། ཨ་ནི་བར་སྐོར་གང་ཚ་སྐོར་འཁོར་སོང་ཨ། ཨ་ནི་ང་ཚོ་འབྲུག་པ་ལོ་ལྕགས་དེ་ནས་མར་ཐོན་ནས་ཨ་ནི་ཟུར་ཁང་ནས་ཚུར་བྱས་བྱས་གོ་ག་ཕྱིན་པ་རེད། བུད་མེད་ཀྱི་ལས་འགུལ་འདི་ཉིན་བསྟུད་མར་སྤེལ་ཡོད་ཅིང་། མཉམ་ཞུགས་གནང་མཁན་ནང་ལྷ་སའི་ཉེ་འཁོར་གྱི་བཙུན་དགོན་ཁག་ཚུད་པའི་བུད་མེད་སྟོང་ཕྲག་འགའ་ཤས་བྱུང་ཡོད། བསང་གསོལ་གནང་ཡ་དང་གཟབ་མཆོར་འདྲ་ཞེ་པོ་གནང་བཞག་ཁོ་ན་སུ་བགྲེས་པ་ཚོ། ང་ཚོ་འདུག་སེ་ཕྱིན་རྗེས་ཨ་ནི་དེའི་ཉིན་ཀ་དེ་ཡ། མི་གང་གས་རྦད་དེ་ཞེད་སྣང་དང་ཅི་ཡང་མི་འདུག་གང་གས་འོ་ད་ག་རེ་བྱེད་ན་བྱེད་བསམ་བྱས་སེམས་ཐག་གཙང་བཅད་བྱས་བྱས་གང་ག་ལོག་དེ་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ང་ཚོ་བོད་རང་བཙན་ཡིན། ཨ་ནི་ཁོ་རང་ཚོ་གཞུང་ཚབ་དེ་གས་དཔང་པོ་གནང་རོགས་གནང་། དེ་བཀའ་མོལ་གསུང་རོགས་གནང་། ཁྱེད་རང་ཚོས་ཡིན་པའི་རྒྱུ་མཚན་དེ་གས་གསུང་རོགས་གནང་ཞུས་གནང་སོང་། དེ་ནས་དུས་ཡུན་རིང་པོ་མ་འགོར་བར་ལྷ་ས་འདི་བཞིན་དམག་སར་གྱུར་བ་དང་། མང་ཚོགས་ནང་ལ་ཡང་ཟང་ཟིང་གི་རྣམ་པ་ཐོན་ཡོད། དེ་དུས་ཁོ་ཚང་མང་ཚོགས་གང་ག་ལོག་ནས་རྦད་དེ་བྲེལ་བ་འཚུབ་འཚུབ་རེད། གང་ག་ཚོང་ཁང་དེ་ཚོ་རེད། རྒྱལ་སྒོ་རེད། གང་ག་ཕར་རྒྱབ་གཅིག་བྱས་བྱས། ད་ང་ཚོ་བོད་ལ་ཡང་དམག་འཁོར་རྒྱབ་མྱོང་མེད་ཙང་ཤེས་ཀྱི་ཡོད་མ་རེད་པ། སོ་སོའི་རྒྱལ་སྒོ་སོ་སོས་མར་མནན་བྱས་བསྡད་ན་འགྲིག་གི་ཡོད་རེད་བསམ་བྱས། 1959་ལོའི་ཟླ་བ་3་པར་རྒྱལ་ས་ལྷ་སར་རང་དབང་སྒེར་ལངས་ཀྱི་ལས་འགུལ་དང་། དེའི་རྗེས་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ལས་འགུལ་ཐོན་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཉེན་གཡོལ་དུ་ཞལ་བྲལ་དགོས་བྱུང་བའི་རྗེས། ལྷ་སར་ཉིན་གསུམ་རིང་བསྟུད་མར་དམག་འཁྲུག་ལངས་ནས། རྒྱ་ནག་དམར་ཤོག་གི་དམག་དཔུང་གིས་མཚོན་ཆའི་ཁྲོད་དྲག་གནོན་བྱས་ཡོད་ལ། བུད་མེད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོ་རིམ་པས་འཛིན་བཟུང་བྱས་ཡོད། དེའི་སྐབས་ལ་ཡ་ད་ད་ལྟ་ཧ་གོ་བར་དེ་ཡ་ཀུན་བདེ་གླིང་ཀུན་བཟང་ལགས་དང་ག་ནི་ཤ་ཆོས་ལགས་དང་། དེ་ནས་ད་ལྟ་ད་ནང་གི་ཨ་མ་ལགས་ཞེ་པོ་རྐྱང་རྐྱང་ཕེབས་ཤག་ཞེ་པོ་ཞིག་འདུག་མང་པོ། ཨ་ནི་འབྲི་གུང་གནས་མོ་ད་ཤར་ཕྱོགས་ངོས་ལ་ཡ་ཚོང་པ་མང་པོ་རེད་པ། མེ་སྒྱོགས་རྒྱག་དུས་ཤར་ཕྱོགས་ངོས་ལ་ཞེ་པོ་རྒྱབ་སོང་ལ། རྨས་མེད་པ་ཁོ་རང་སླེའུ་ནང་ལ་དབོར་བྱས་ཁོ་རང་ཚོ་འཛིན་བཟུང་བྱེད་དུས་ཙང་ནས་ཞབས་བཙུགས་བྱས་ཐད་ཐུབ་ཡས་ཡོད་མ་རེད། བུད་མེད་ཀྱི་ལས་འགུལ་འགོ་ཁྲིད་གནང་མཁན་གྲས་ནས་ཀུན་བདེ་གླིང་མགུར་སྟེང་ཀུན་བཟང་ལགས་དང་ཁོང་གི་བུ་མོ་ལོ་6་ལ་སླེབས་པ་དེ་ཡང་མཉམ་དུ་རྒྱ་ནག་གི་དམག་སྒར་ཏེ་བོད་ལྗོངས་དམག་ཁུལ་ཁང་ཟེར་བའི་ནང་བཙོན་འཇུག་བྱས་ཡོད་ལ། ཁོང་གི་བཟའ་ཟླ་ཡང་དེ་དུས་བཙོན་ཁང་འདིའི་ནང་ཚེ་སྲོག་ཤོར་བ་དང་། མཐར་1970་ཐམ་པ་ལོར་གྲྭ་བཞི་བཙོན་ཁང་ནས་བུད་མེད་ལས་འགུལ་གྱི་འགོ་ཁྲིད་པ་ཁོང་སྲོག་ཐོག་བཏང་ཡོད། དེ་བཞིན་སྐབས་དེ་དུས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བུད་མེད་མང་པོ་འཛིན་བཟུང་བཙོན་འཇུག་བྱས་ཡོད་པ་མ་ཟད། ཁོ་ཚོའི་ནང་མིར་ཡང་བཟོད་ཐབས་མེད་པའི་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། འོན་ཀྱང་བཙན་བྱོལ་ལུང་པའི་ནང་གནས་པའི་བོད་མི་ཚོས་བོད་ཀྱི་ལོ་རྒྱུས་ཐོག་ཐོན་པའི་གཞི་རྒྱ་ཆེ་ཤོས་ཀྱི་བུད་མེད་ཀྱི་ལས་འགུལ་འདིར་ལོ་ལྟར་སྤྱི་ཟླ་3་པའི་ཚེས་12་ཉིན་དྲན་གསོ་ཞུ་བཞིན་ཡོད་པའི་ཐོག་སྐབས་དེ་དུས་ཀྱི་བུད་མེད་ཚོའི་སྙིང་སྟོབས་མུ་མཐུད་བོད་པའི་སྤྱི་ཚོགས་ནང་གནས་ཐུབ་པ་དང་། བོད་ཀྱི་རང་དབང་འཐབ་རྩོད་ཀྱི་ལམ་བུའི་ཐོག་བུད་མེད་ཚོས་ཀྱང་མུ་མཐུད་ནུས་པ་བཏོན་ཐུབ་ཆེད། བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་བསྐྱར་གསོ་གནང་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།